ཡ་ལགས་སོ། ད་ཡང་གུས་པ་རང་ཉིད་ཁ་འདོན་མ་ཐུབ་ཡིན་ཙང་ཡང་ཁ་མིན་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ད་རིང་ནི་ཞུ་དགོས་ཡ་གི་གནད་དོན་འདྲ་པོ་དེ་ད་ཅི་ད་མ་གཞི་བྱས་པ་ཉི་མ་ཁ་ཤས་ཅིག་རེད། ད་སྐད་ཆ་འདྲ་མིན་སྣ་ཚོགས་ཅིག་བཤད་ནས་ཁྱོད་སྐད་རྟག་པར་རེ་ཞིག་ཆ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 ་བཤད་ནས་པ་ན་ཅིག་མི་ཚང་མ་སེམས་པོ་ཆེ་ཡ་ཅིག་དང་ཆོ་ཡོད་མ་རེད་ཟེར་འདྲ་ཟེར། ཡིན་ན་ཡང་ད་ད་རིང་ཅིག་མ་བཤད་ཀ་མེད་འདྲ་བོ་ཞིག་ཆགས་སོང་། ག་རེ་རེད་ཟེར་ཏེ་ལབ་པ་ན་ད་ལྟ་ང་ཚོ་སྤྱིར་བཏང་མ་གཞི་བྱས་པ་ན་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན་ཁོ། ད་ཁོ་རང་དངོས་གནས་དྲང་གནས་ཀྱི་ལས་ཀ་བྱེད་ལོ་བྱེད་སྟངས་དེ་བོད་སྐྱེས་པ་ལ་ས་ཉིན་སྟངས་དེ་ཡིན་སྲིད་གོ་རེད་དེ། ཁོ་རང་ངོ་དགའ་སྤུས་ལེགས་འཁྲབ་མང་པོ་བྱུང་ཡོད་རེད། དེ་ལ་ཁོ་རང་གིས་ག་འདྲ་ཅིག་བྱས་ཡོད་མེད། ད་ཁོ་རང་དེ་འདྲ་ཅིག་མི་གཞན་མ་དེ་ཚོ་ལ་ལྟ་སྟངས་ཅིག་དང་ཁོ་རང་གིས་བས་མི་གཞན་མ་ལ་ག་འདྲ་ལྟ་ཡོད་མེད། ད་ཁོ་རང་ལ་ཚད་དེ་མི་དེ་ཚོ་གིས་ད་ཚད་ལས་ཀ་བྱེད་སྟངས་དེ་འདྲ་ཅིག་གི་ཐོག་ལ་མཐོང་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ལ་ལྟ་ན་ལས་རྒྱུ་འབྲས་འཁོད་པའི་བཟོ་འདྲ་ཅིག་རྣམ་པ་འདྲ་མཐོང་འོང་དོ། ཡིན་ན་ད་འདི་ལས་མ་ལྟོས་ཡ་བྱས། ད་ད་ལྟ་ང་ཚོ་ངས་སྐད་ཆ་ག་རེ་ཞུ་ཡ་ཡིན་ཟེར་ཏེ་ལབ་པ་ཡིན་ན། སྐད་ཆ་རྡོག་རྡོག་དེ་ད་ལྟ་ང་ཚོ་གི་ད་ང་ཚོ་བོད་པ་དེ་བོད་སྐྱེས་པ་ཟེར་དེ་དེ་བོད་པའི་གི་དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་དེ་དངོས་གནས་དྲང་གནས་གང་ཟག་གི་དབང་སྒྱུར་རེད་དང་ཁྲིམས་ཀྱི་དབང་སྒྱུར་རེད། གང་ཟག་གི་དབང་སྒྱུར་རེད་ཟེར། འོ་འདི་གི་ཐོག་ནས་ད་ད་ལྟ་འདིའི་ནུས་པ་དེ་ཐོན་འོང་གི་འདུག་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བཙན་བྱོལ་གྱི་སྒྲིག་འཛུགས་དེ་ཨ་ནི་ཀྱི། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་ལབ་དགོས་དང་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་མ་རེད་དེ། གང་ཟག་གི་དབང་སྒྱུར་རེད། གང་ཟག་ཁ་ཤས་ཀྱིས་རེ་ཟུང་ཁ་ཤས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ཅིག་གི་ཐོག་ནས་དེའི་ནུས་པ་དེ་ག་འདྲ་ཐོན་རེད་ཟེར་ན་གོང་མ་གྲྭ་ཚང་ལ་ཐོན་རེད་ད། ཡིན་ན་ཡང་ད་ལྟ་གོང་མ་གྲྭ་ཚང་གི་ལས་ཀ་དེ་དངོས་གནས་བྱས་ན་ད་ད་ལྟ་དངོས་གནས་དྲང་གནས་ཅིག་ཛ་ར་ཙུ་རུ་ལས་ཀ་དེ་བྱེད་དགོས་ཡོད་མ་རེད་ད། ལས་ཀ་འདི་ཡི་ཐོག་ནས་ནག་ཁ་གཡའ་དག་དང་ས་གཞི་རྡུང་དག་ཚང་མ་གཙང་མ་གཙང་རྐྱང་ཆགས་ཚར་བ་རེད་ད། ཡིན་ན་ཡང་ད་ལྟ་བ་ལ་ལྟ་ལོག་བརྒྱབ་ནས་གནས་ཚུལ་དེ་འདྲ་ཅིག་ཡ་དེ་གནས་ཚུལ་ཆུང་ཆུང་དེ་ཡ་ཆེན་མོ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ད། ད་ད་ལྟ་དེ་འདྲ་ཁོ་ཚོ་གིས་དེ་འདྲ་ཅིག་ཐོག་ནས་བོད་སྤྱི་པ་གི་འགན་དེ་འཁྱེར་གི་མེད། བོད་མི་རིགས་ཀྱི་འགན་དེ་འཁྱེར་གི་མེད། བོད་པའི་གི་དངོས་གནས་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ལ་ཞབས་ཞུ་དེ་ཞུ་གི་མེད། གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཕུལ་བའི་གི་དངོས་གནས་བོད་པའི་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ན་ཁོ་ཚོ་གི་འགན་དེ་འཁྱེར་གི་མེད་ཟེར་ཡ་གི་ཐོག་ནས་ད་ད་ལྟ་བཀའ་ཡིག་དེ་ནང་སླེབས་འདུག་ད། གོང་མ་གྲྭ་ཚང་གི་གྲྭ་བ་ཡིན་པའི་ཕྱིན་ཆད་ཚང་མ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཀ་ཟེར་མཁན་དེ་དུས་ནམ་ཡང་བྱེད་ཆོག་གི་མེད། མོ་ཡ། ད་ལྟ་བྱས་ནས་མཁན་དེ་ཡང་ཕྱི་ཕུད་ཡིན། ད་ཕར་སོང་ཀྱང་གཉིས་ལ་དངོས་གནས་བོད་སྤྱི་པ་གི་དོན་དག་ལས་ཀ་དོན་དག་ཟེར་མཁན་དེ་འགྲོ་གི་མེད་ཟེར་གི་ཐོག་ལ་ད་ད་ལྟ་ད་དངོས་གནས་རེད་དེ་འདྲ་ཅིག་ཐོན་འོང་དོ། ད་རྣམ་པ་ཚོ་ད་མཁྱེན་སོང་ད། དེ་འདྲ་ཅིག་བྱས་པ་ཡིན་ན། ད་ནང་ང་ཚོ་བོད་འདི་ག་རེ་ཟེར་ན་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་དངོས་གནས་དྲང་གནས་ཅིག་ཡིན་ཟེར་དགོས་རེད། ལྷག་པར་དུ་ཡང་ད་ཅིག་བོད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ལྷ་དང་བླ་མ་གཉིས་ཀྱི་སྐྱབས་དེ་དངོས་གནས་རེད་རྒྱལ་ཁབ་སྲུང་སྐྱོབ་བྱས་ཏེ་ཞེ་པོ་ང་བྱས་རེད་ཟེར་དགོས་རེད། ད་ད་ལྟ་དངོས་གནས་དྲང་གནས་ད་དུས་ཚོད་འདི་འདྲ་ཅིག་སླེབས་ཏེ་དངོས་གནས་དྲང་གནས་ཅིག་དེ་ནས་ཉེས་རྡུང་ཆགས་དགོས་རྒྱུ་མཚན་ག་རེ། ལྷག་པར་དུ་ཡང་གོང་མ་གྲྭ་ཚང་བརྩིས་པའི་གནམ་ཉི་ཟླ་དགའ་སོང་ས་སེ་འབྲས་དགའ་སོང་དེ་ནི་ས་སྐྱ་རྙིང་མ་དགེ་ལུགས་བོན་པོ་དངོས་གནས་ཅིག་ད་ཅིག་ཇོ་ནང་བརྩིས་པའི་གི་དངོས་གནས་རེད་ཆོས་ལུགས་ཚང་མ་ག་ཨ་ནི་ཅིག་གཞུང་གི་བཀའ་འོག་ལ་ཡོད་རེད་མ་རེད། ད་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་བཙན་བྱོལ་སྒྲིག་འཛུགས་ཟེར་ན་འདྲ་བཙན་བྱོལ་གཞུང་ཟེར་ན་འདིའི་འོག་ལ་ཡོད་རེད་མ་རེད། གལ་སྲིད་འོག་ལ་ཆགས་ཁོངས་དེ་ཡིན་པ་ཡིན་ན་གཞུང་གང་ལ་མ་བཀའ་གཏོང་བ་ནང་བཞིན་བཀའ་དེ་ཉན་དགོས་རེད་མ་རེད། འདིའི་དོན་དག་འདི་སྒྲུབ་ཡག་གི་ཐོག་ལ་འགན་དེ་ཁོ་ཚོ་ལ་ཡོད་རེད་མ་རེད་ད། འོ་དེ་རེད་ད། དེ་འདྲའི་གཅིག་གི་ཐོག་ནས་ཁོ་ཚོ་གིས་ད་དངོས་གནས་དྲང་གནས་ཅིག་བོད་སྤྱི་པའི་ལས་ཀ་ཟེར་མཁན་དེ་དུས་ནམ་བྱེད་ཀྱི་མེད་ལབ་དགོས་རེད་ད། གང་བྱེད་མི་བྱེད། འོ་དེ་རེད། ངས་བཤད་བསྡད་དེ་ང་ཚོ་གིས་ཁྱི་སྤྱང་ཟུར་དུ་སྒུག་ཅིག་ཉར་བ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་འདྲ་འབྱུང་གི་རེད་ད་ཟེར་གྱི་རྒྱུ་མཚན་དེ་རེད་ད། ད་ལྟ་ང་ཚོ་གི་རི་བོ་ཧི་མ་ལ་བརྩིས་པའི་གི་ད་ད་ལྟ་དངོས་གནས་སོག་པོ་དང་དེ་འདྲའི་གི་དངོས་གནས་རེད་མི་རིགས་དེ་འདྲ་ཚང་མ་གི་གསོ་སྐྱོང་བྱས། དེ་འདྲ་གཅིག་གི་ཐོག་ནས་ནི་ང་ཚོ་ད་དངོས་གནས་རེད་ཅིག་དགོན་པ་གྲྭ་ཚང་དང་དེ་འདྲ་གསོ་སྐྱོང་བྱེད་པའི་རྒྱུ་མཚན་དེ་འདྲ་གཅིག་གི་ཐོག་ནས་ད་འདི་ཚོ་ཚང་གི་འདི་ཚོ་འདྲ་གི་ཐོབ་གོ་ས་གཅིག་དང་མིང་དང་དོན་གཅིག་ལ་ལྟ་ནས་སོ་སོ་རྒྱལ་ཁབ་མི་རིགས་དང་བཅས་པ་ཚང་མ་བློས་བཏང་གི་རེད་ད་ཟེར། འོ་འདི་རེད་ད་སྐད་ཆ་འདི་རེད་ངས། འདི་ཚོ་གིས་བོད་རྒྱལ་ཁབ་ལ་ལྟ་གི་མ་རེད། མི་རིགས་ལ་ལྟ་གི་མ་རེད། རྩ་དོན་ལ་ལྟ་གི་བོད་པའི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གནས་སྟངས་སྤྱི་ཚོགས་བདེ་འཇགས་མི་རིགས་རྩ་དོན་ལ་བསམ་བློ་གཏོང་གི་མ་རེད། ཁོ་ཚོ་ག་རེ་སོང་བསམ་བློ་གཏོང་གི་རེད། ཁོ་རང་ཚོ་གི་མཚན་ཉིད་དང་། ཁོ་རང་ཚོ་གི་བླ་མ་དེ་ཚོ་ལ་ཐོབ་གོ་ས་ཅིག་རག་ཡ་དང་ཁོ་ཚོ་གི་བླ་མ་དེ་ལ་མཚན་ཉིད་ཅིག་རག་ཡ་གི་ཐོག་ལ་འདི་བྱེད་ཀྱི་རེད་ད་ཟེར་གི་རྒྱུ་མཚན་དེ་རེད་ད། ད་ལྟ་ང་ཚོ་གཞན་མ་མ་འོངས་པ་ད་ཅིག་ གནམ་ཉི་ཟླ་སྐར་ཚོགས་ས་སེ་འབྲས་དགའ་གསུམ་བརྩིས་པའི་གི་དེ་ནི་བར་དུ་ད་ཆོས་སྡེ་ཆེན་པོ་མང་པོ་ཅིག་ཡོད་རེད། ས་སྐྱ་རྙིང་མ་དགེ་ལུགས་ནང་ལ་ད་ཚང་མ་ག་དངོས་གནས་རེད་མང་ཆེ་ཤོས་ཀྱི་ཆེ་ཆུང་སོ་དང་དགུ་ཆེ་ཉག་ནི་རྐྱང་རྐྱང་རེད་ད། འདི་ཚོ་གིས་ལ་མ་སོ་སྨན་ལ་མ་སོ་ལ་སྨན་ནུས་པ་ཐོན་གི་རེད་ད། ད་ང་ཚོ་བཙན་བྱོལ་ཁྲོད་དུ་ད་ནང་ལོགས་ལ། ད་འདི་ཚོ་ཚང་མ་ག་ལ་བོད་མི་རིགས་ལ་ཤ་ཞེན་མེད་པ། བོད་རྒྱལ་ཁབ་ལ་ཤ་ཞེན་མེད་པ། བོད་ཀྱི་རྩ་དོན་ལ་ཤ་ཞེན་མེད་པ་བྱས། སོ་སོ་ཐོབ་གོ་གནས་ཆེད་དུ་སོ་སོ་གི་མཚན་ཉིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལ་ཨ་ནི་གོང་ས་རེ་ཟུང་ཅིག་ལས་དུ་ངོ་དགའ་སྤེ་ལེ་དྲ་ཡག་གི་ཆེད་དུ་ལ་ཡ་ཚང་མ་བློས་གཏོང་དགོས་པ་རེད་ད། འོ་དེ་རེད་ད། དོན་དག་རྡོག་རྡོག་བཤད་ན། ཁོ་ཚོ་ལ་དངོས་གནས་དྲང་གནས་དྲང་པོ་བཤད་པ་ཡིན་ན་ཨ་འབྲུག་ཚེ་བརྟན་ལ་ཡ་དེ་དེ་འདྲ་བྱེད་ཡ་གི་ཁོ་ཚོ་ལ་ཡ་དེ་དངོས་གནས་བོད་ས་ཕྱོགས་ཡོངས་སུ་གྲགས་པ་གི་དངོས་གནས་རེད་རི་བོ་དགེ་ལུགས་པ་ཡོངས་སུ་རྫོགས་པ་གི་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་འོས་ནང་ལ་ཡ་དེ་ཨ་འབྲུག་ཚེ་བརྟན་འོས་ག་འདྲ་ཅིག་ལོངས་བསྡད་ཤག་འོ་དེ་འདྲ་ཅིག་འོས་ལོངས་བསྡད་པའི་གང་ཟག་དེ་ཚོ་ལ་ལག་བཏགས་གི་རེད་ད། ལྷག་པར་དུ་ཡང་ཁོ་གི་གོ་གནས་དེ་ག་འདྲ་ཅིག་རེད་ད། གོང་མ་གྲྭ་ཚང་གོ་གནས་མཐོ་ཡ་ཡོད་རེད། གོང་མ་གྲྭ་ཚང་གོ་གནས་མཐོ་ཡ་བོད་སྤྱི་པའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་པའི་སྒྲིག་འཛུགས་ནང་ལ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཨ་ནི་གོང་མ་གྲྭ་ཚང་གོ་གནས་མཐོ་ཡ་རེད། ཨ་ནི་སྤྱི་འཐུས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་ད་འདི་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ཆོས་བརྒྱུད་ཀྱི་འགན་འཁྱེར་མཁན་གྱི་ཆོས་བརྒྱུད་སྤྱི་འཐུས་དེ་གོ་ས་མཐོ་ཡ་རེད། འོ་འདི་ས་ཡིན་གཏོང་དགོས་རེད་ད། ཆོས་བརྒྱུད་ཁག་གི་སྤྱི་འཐུས་གཙོས་པའི་ཆོས་ལུགས་ཁག་དང་ཆོས་བརྒྱུད་ཁག་ཆོལ་ཁ་ཁག་གི་སྤྱི་འཐུས་འདི་ཚོ་ཚང་མ་ཁག་གི་དངོས་གནས་དྲང་གནས་ཀྱི་འོ་ཡ་གཞུང་བཀའ་ཤག་གཙོས་པའི་བཀའ་བློན་འོ་ཡ་འདི་ནི་མ་ད་ཅི་ས་གནས་ཁག་གི་དངོས་གནས་ག་འདྲ་ཞིག་ཡིན་པ་ནི་ཆོས་གང་ཅི་ག་འདྲ་བྱེད་ཀྱི་འདུག་ན་ལ་མ་ལ་དངོས་གནས་དྲང་གནས་བཀའ་རྒྱ་གཏོང་ཆོག་ཡ་དང་ལས་ཀ་ག་རེ་ཡིན་ན་བྱེད་ཆོག་ཡ་གི་འདུག་ལྟ་ན་ཐ་ན་ཁྲིམས་ཡ་རྒྱུ་འཇུ་གཏོང་ཆོག་ཡ་གི་ཁོ་ཚོ་ལ་དབང་ཆ་དེ་ཡོད་རེད་ད། དངོས་གནས་དྲང་གནས། ཡིན་ན་ཡང་གོང་མ་གྲྭ་ཚང་གིས་ལས་ཀ་དེ་འདྲ་ཞིག་བྱས་ཡོད་དེ་དངོས་གནས་དྲང་གནས་བོད་མི་རིགས་ལ་ས་ཉིན་མ་གཏོགས་བོད་རྒྱལ་ཁབ་བོད་ཀྱི་རྩ་དོན་ལ་ས་ཉིན་མ་གཏོགས་ད་ཁོ་ཚོས་དུས་ཕར་སོང་སྐྱོང་གཉིས་ལ་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་མགོ་བླ་མ་བརྩིས་པའི་གི་ཐ་མཁན་པོ་དཔོན་པོ་ད་དགེ་བསྐོས་དངོས་གནས་དྲང་ཐ་པ་གྲྭ་མ་གྲྭ་གྲྭ་པ་གྲྭ་རྐྱང་བཅས་ཡན་ཆད་ཚང་མ་གིས་བོད་མི་རིགས་ཀྱི་ཞབས་ཞུ་ཞུ་གི་མེད། བོད་རྒྱལ་ཁབ་ཆེད་དུ་ཞབས་ཞུ་ཞུ་གི་མེད། བོད་མི་རིགས་ཀྱི་ཆེད་དུ་བོད་ཀྱི་རྩ་དོན་ཆེད་དུ་ཞབས་ཞུ་ཞུ་གི་མེད་ཟེར་ད་སྐད་ཆ་དེ་ཐོན་ཡོང་གི་རེད་ད། འདིར་ད་དེ་དོན་དག་རྡོག་རྡོག་འདིར་ད་ཁོ་ཚོ་གི་ཞབས་ཞུ་ཞུ་གི་མེད། ང་ཚོ་བོད་པ་མེད། བོད་པའི་སྤྱི་ཚོགས་ནང་ལ་བསྡད་ཀྱི་མེད་ཟེར་གོ་གང་ཅི་མི་གི་བོད་པའི་སྤྱི་ཚོགས་ནང་བསྡད་པ་ཅིག་ལ་བོད་པའི་སྒྲིག་འཛུགས་ཀྱི་ནང་ལ་འཛུལ་དགོས་རེད། བོད་པའི་སྒྲིག་འཛུགས་ནང་ལ་འཛུལ་བ་ཅིག་པ་ལ་བོད་པའི་གི་སྒྲིག་འཛུགས་ཀྱི་ནང་ལ་ལས་ཀ་དེ་སྒྲུབ་དགོས་རེད་ད། སྐྱིད་འདོད་ན་སྦ་འདོད་དགོས་རེད་ད། དངོས་གནས་རེད། ང་ཚོ་ཕ་ཡུལ་བོད་ལ་གཏམ་དཔེ་ཅིག་ཡོད། སྐྱིད་འདོད་ན་སྦ་ཟེར་གྱི་ཡོད། ཚོགས་པ་འདི་ནི་བསྡད་པ་ཅིག་པ་ལ་ཚོགས་པ་འདི་གི་སྒྲིག་འཛུགས་དང་ཚོགས་པ་འདི་གི་དངོས་གནས་དྲང་གནས་ཅིག་འགན་དེ་འཁྱེར་དགོས་རེད་ད། ད་འདི་འཁྱེར་གྱི་མེད་ཟེར་ཁོ་ཚོ་སྤྱི་ཚོགས་ནང་ལོགས་མ་ཐོན་ནས་དངོས་གནས་རྗེས་མ་མ་འོངས་པ་དངོས་གནས་གོང་མ་གྲྭ་ཚང་གི་གྲྭ་པ་ཡིན་ན་འདྲ་དངོས་གནས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་འདྲའི་གི་གོང་མ་གྲྭ་ཚང་གི་ཁྱབ་ཁོངས་ཡིན་པའི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་དངོས་གནས་འདྲ་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་ཞབས་ཞུ་ཞུ་མཁན་གྱི་ད་ལྟ་བོད་མི་མང་གི་ནང་ལོགས་ལ་འོས་བླུགས་དེ་འདྲ་བྱས་པ་ཡིན་ན། གོང་མ་གྲྭ་ཚང་གི་སྐྱིད་སྡུག་ནི་སྤེལ་གྱི་ཡིན་ལབ་དགོས་རེད་ད། དོན་དག་འདི་རུ་འདི་ར་ད། འདི་སྐད་ཆ་འདི་སིལ་བུ་ད་ཕྱིན་སོང་ད། ད་དེ་འདྲ་ཅིག་རེད་ད། ད་ང་ཚོ་བོད་པ་དེ་ཚོ་ལ་ཤི་ཡས་དང་དངོས་གནས་དྲང་གནས་ད་དངོས་གནས་ཞེ་པོ་འདུག་ཟེར་དགོས་རེད་ད། དངོས་གནས་བོད་པ་དེ་ཚོ་ལ་བོད་མི་རིགས་ལ་ཤ་ཞེན་ཡོད་རེད་གཅིག་ཡོད་རེད་གཉིས་ཡོད་རེད་ཟེར་མཐའ་མའི་མཐའ་གཞུག་ལ་དེ་འདྲ་ཅིག་རེད་ད། ད་གང་ཟག་གི་དབང་སྒྱུར་རེད་འདུག་ཁྲིམས་ཀྱི་དབང་སྒྱུར་རེད་འདུག་ད། འོ་དེ་འདྲ་རེད། ད་གང་ཟག་གི་དབང་སྒྱུར་ཡིན་པའི་རྒྱུ་མཚན་ག་རེ། ད་ལྟ་མེད་པར་ང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་ད་དངོས་གནས་ན་ཁ་ཡ་ད་ས་གཞི་དུང་ད་ཆགས་ས་རེད། ད་ག་ཚོད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཅིག་བསམ་ཚུལ་མང་པོ་ཅིག་སླེབས་རེད། དེ་ཡིན་ན་ཡང་ད་རྙོག་དྲ་དེ་གཞི་རྒྱག་ཚར་ད། ད་ལྟ་ཡང་དངོས་གནས་དྲང་གནས་ཅིག་སྨན་ལ་མ་སོང་ན་ནུས་པ་དེ་འདྲ་ཅིག་མ་བཏོན་ནས་དངོས་གནས་རེད་དེ་འདྲ་ཅིག་བྱས་ནས་དངོས་གནས་གང་ཟག་འདི་ལ་བརྙས་བཅོས་དང་མཐོང་ཆུང་དང་རྡོག་རྫིས་དེ་འདྲ་རྡོག་རིལ་འདི་འདྲ་གཏོང་དགོས་རྒྱུ་མཚན་ག་རེ་རེད་ད། འོ་དེ་རེད་ད། ང་ཚོ་བོད་སྤྱི་པ་བོད་དངོས་གནས་རེད། བོད་སྤྱི་པ་དེ་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ལ་དངོས་གནས་རེད། བོད་པ་ཟེར་མཁན་དེ་དྲང་པོ་ཡོད་རེད། བདེན་པ་ཡོད་རེད། ཡང་དག་པའི་ལྟ་གྲུབ་ལམ་ཕྱོགས་ལ་འགྲོ་ས་ཡོད་རེད། ཞེ་པོ་ང་ཡོད་རེད། བོད་པ་ཟེར་མཁན་དེ་ལས་རྒྱུ་འབྲས་ཚོ་རེད། དགེ་སྡིག་སྤང་བླང་ཤེས་ཀྱི་རེད། ཞེ་པོ་ང་བྱེད་ཀྱི་རེད་ཟེར་ལབ་དགོས་རེད། དགེ་སྡིག་སྤང་བླང་ཤེས་འདོད་མི་འདོད་ད། ལས་རྒྱུ་འབྲས་འདོད། ཁྲིམས་དྲང་བདེན་འདོད། ཁྲིམས་དྲང་བདེན་མེད་པ་ཅིག་ཨ་འབྲུག་ཚེ་བརྟན་གྱིས་གོང་ས་མཆོག་ལ་མཚན་སྨད་ག་རེ་ཞུས་ཡོད་རེད་ཡ། གོང་ས་མཆོག་ལ་མཚན་སྨད་ཞུས། གོང་ས་མཆོག་ལ་ཐུག་སོང་སུ་ཡང་རྒྱུ་ལོག་གཏོང་གི་ཟེར་གོ་རེད་ད། ད་དེ་འདྲའི་གཅིག་གི་ཐོག་ནས་གོང་ས་ཁ་རེ་ཟུང་གཅིག་གིས་དགའ་མེད་དགའ་མདོག་གི་ཐོག་གོང་ས་མཆོག་ལ་མཚན་སྨད་ཞུ་མེད་རེད་ཤག་དཔང་ཡིག་དང་དཔང་རྟགས་ག་གེ་ཡོད་མ་རེད། ཡང་ན་དཔང་ཡིག་དང་དཔང་རྟགས་སྟོན་ཡ་ཡོད་པ་ན་འགྲིག་གོ་རེད་ད། འདི་ཡང་སྟོན་ཡ་ཡོད་མ་རེད། མེད་པའི་ཐོག་ནས་དེ་འདྲའི་གཅིག་གི་ཐོག་ནས་མ་ཉེས་ཁ་གཡོག་བྱས་ནས་དེ་འདྲའི་གཅིག་གི་ཐོག་ནས་གནས་ཚུལ་དེ་འདྲ་ཅིག་ལྷག་རེད་ད། དེ་འདྲའི་ལབ་པའི་རྒྱུ་མཚན་དེ་དེ་གོང་མ་གྲྭ་ཚང་གིས་ངོས་ལེན་བྱེད་དགོས་རེད་ད། ཨ་ནི་ཨ་འབྲུག་ཚེ་བརྟན་གྱིས་གོང་ནས་ཅིག་གོང་ས་མཆོག་བརྩིས་པའི་གི་དུས་ཚོད་ལས་ད་ཨ་ནི་ཅིག་ མཚན་ཉིད་ལ་གནོད་ཡའི་ལས་ཀ་བྱས་ཡོད་པ་དེ་གོང་མ་གྲྭ་ཚང་གིས་ད་ཁས་ལེན་དགོས་རེད། ད་གང་བྱེད་མི་བྱེད། ནོར་འཁྲུལ་ཁས་ལེན་དགོས་རེད་ད། ནོར་འཁྲུལ་ག་རེ་ཤོར་ཡོད་རེད་ད་ཁོ་གིས། འོ་དེ་འདྲ་ཅིག་རེད། ད་དངོས་གནས་དྲང་གནས་སང་ཉིན་ཡག་པོ་གཏོང་བ་ནི་ང་ཚོ་བོད་པ་ཟེར་མཁན་དེ་དེ་རེད་ད། ད་བརྒྱ་བཤད་སྟོང་བཤད་གཡས་བཤད་གཡོན་བཤད་མགོ་བཤད་རྐུ་བཤད་གང་བྱེད་མི་བྱེད། ད་ང་ཚོ་བོད་པ་ཟེར་མཁན་དེ་འདུག་ཡ་མི་འདུག་དེ་རེད་ད། ད་ང་ཚོ་བོད་པ་བོད་པའི་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་ཆེད་དུ་འཐབ་རྩོད་ཆེད་དུ་ལས་ཀ་སྒྲུབ་གི་འདུག་མི་འདུག་གོང་ས་རེ་ཟུང་གཅིག་གིས་མཚན་ཉིད་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད་འདུག་བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་ཀྱི་རྩ་དོན་ཆེད་དུ་རེད་འདུག་མི་འདུག་ད་འདི་རེད་ད། འདི་གི་ཐོག་ལ་ང་ཚོ་དྲི་བ་ཅིག་རེད་ད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ད་ལྟ་འདི་ནང་ལ་བཀའ་རྒྱ་འདི་འདྲ་ཅིག་གཏོང་བཞག་འདུག་ད་དངོས་གནས་དྲང་དུས་ཕ་སོང་12ལ་དངོས་གནས་དྲང་བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་ཀྱི་རྩ་དོན་ཆེད་དུ་ལས་ཀ་སྒྲུབ་མཁན་གྱི་གོང་མ་གྲྭ་ཚང་གི་གོང་ས་དེ་འདྲ་བྱུང་བ་ཡིན་ན། གོང་མ་གྲྭ་ཚང་ཨ་ནི་གོང་མ་གྲྭ་ཚང་ནི་སྐྱིད་སྡུག་ཡིན་ཟེར་ལབ་འདུག་ད། ད་ལྟ་ལོག་ནས་ངས་འདི་ཡང་སྐྱིད་སྡུག་ཡིན་པ་ཙམ་མ་གཞུག་མ་མ་འོངས་པ་ཡིན་ན་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་རྩ་དོན་གྱི་ཆེད་དུ་ལས་ཀ་བྱས་པ་ཡིན་ན། འོ་གོང་མ་གྲྭ་ཚང་གི་སྐྱིད་སྡུག་ཡིན་ལབ་འདུག་ད། འོ་འདི་རྣམ་པ་ཚོ་ཕྱི་མ་བྱེད་བར་ད་དེ། དེ་དངོས་གནས་དྲང་གནས་ཧ་ལས་པ་རེད་དེ་ཚོ། དངོས་གནས་དྲང་གནས། ལྟོ་ནང་ལ་ཟ་སྒོང་བ་ཕྱི་ལ་གཏོང་ཡ་ལས་ཀ་བྱེད་དགོས་རེད་ད་དངོས་གནས་དྲང་གནས། ཟ་ཡ་དེ་དངོས་གནས་དྲང་གནས་ཅིག་སྤྱི་ཚོགས་ནང་ལོགས་ལ་ག་རེ་ཡིན་ན་ཡིན་དངོས་གནས་ཐོབ་ཐང་ག་རེ་ཡིན་པ་ཡིན་ན་ད་ནས་མེད་པ་དང་པོ་ནས་དངོས་གནས་དྲང་གནས་ལེན་ཡོད་མ་རེད་ཟེར་ལེན་པ་ཡིན་ན་སྤྱི་ལོ་1900ག་དེ་འདྲ་གཅིག་གི་དུས་གོང་མ་གྲྭ་ཚང་དུ་བཙུགས་ཡོད་རེད། ད་བཙན་བྱོལ་སྒྲིག་འཛུགས་ནང་བཙུགས་ཡོད་རེད། དེ་བཙུགས་པའི་སྐབས་སུ་ལ་བོད་སྤྱི་པའི་གི་ནང་ལོགས་ལ་ཁོ་ཚོ་བོད་མི་མང་དང་ཚང་མ་ཁ་གི་འདི་ཚོ་གི་ས་སོ་ས་ས་གྲོང་བྱེད་བྱ་འདི་ཁོ་ཚོ་ཟ་ཡོད་རེད་བཏུང་ཡོད་རེད། ཡིན་ནའི་ད་ལྟ་ཏོག་ཙམ་ང་ཚོ་ཇ་ལ་མ་སོང་ན་གཅིག་ཨ་ནི་ཏོག་ཙམ་ཡ་གཅིག་བོ་བོ་ཆགས་ནས་ནི་གཅིག་བྱེད་ཡ་ཡོད་མདོག་མདོག་འདི་བྱེད་དགོས་ད། ད་དེ་རེད་དོན་དག་འདི་རེད་ད། འདི་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར། དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ཞུ་ཡ་ཡིན། འོ་འདི་འདྲ་ཅིག་རེད། དངོས་གནས་དྲང་གནས་ད་དངོས་གནས་དྲང་གནས་དེ་གང་གལ་སྲིད་གད་སྙིགས་ཀྱི་ཐོག་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ཁྲིམས་དེ་ཨ་ནི་དྲང་པོ་ཅིག་དང་བདེན་པ་དང་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་ཡོད་པ་ཡིན་ན་ཨ་འབྲུག་ཚེ་བརྟན་ཁོ་རང་ཁྲིམས་གཏུག་དགོས་རེད་ད། ཁྲིམས་གཏུག་ནས་དེ་ནས་དངོས་གནས་དྲང་གནས་ད་ང་གཞི་ནས་ཧ་གོ་བར་ད་ཁྲིམས་གཏུག་དགོས་ན་དངོས་གནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་ཁྲིམས་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ཡོད་ལབ་གི་འདུག་ད་ཁྲིམས་དེ་དྲང་པོ་རེད་འདུག་པས་དེ་ནས་གཞི་ནས་ཧ་གོ་བར་ད། འོ་དེ་འདྲ་ཅིག་ཞུ་འདོད་བྱུང་ན་རྣམ་པ་ཚོ་ལྷན་རྒྱས་ཚང་མ་ག་ལ་ད་སྐད་ཆ་མང་མང་ཞིག་ཆགས་ཞུ་མི་ཉན་བཤད་མི་ཉན་བྱེད་མི་ཉན་ལྟ་མི་ཉན་ད་སྤུན་ཀྱག་མང་མང་ཅིག་གི་ཐོག་ནས་ད་ཁྱོད་སྐད་ཆ་དེ་འདྲ་འབར་འབར་བཤད་མ་བསྡད་ད་དེ་ཚོ་ཆོ་ཡོད་མ་རེད། དེ་ཚོ་ལ་ཕན་ནི་ཅི་ཐུབ་ཡ་མ་རེད། དངོས་གནས་རེད་དེ་ཚོ་དྲང་གི་དངོས་གནས་རེད་ལས་ཀ་ནི་ཡག་ཅིག་བྱེད་ཀྱི་མ་རེད། ཁྱེད་ཚོ་ག་ཚོད་བཤད་པ་ཡིན་ན་ཁོ་ཚོ་དེ་ལས་སྡུག་ཙམ་བྱེད་ནས་མ་གཏོགས་ཅི་ཡག་བྱེད་ཀྱི་མ་རེད་ལབ་བདེན་པ་རེད་འདུག་ད། དངོས་གནས་རེད། ཡང་ཁ་བདེ་ཚོད་མེད་ཙང་གཅིག་བོད་པ་གཅིག་ཡིན་པའི་ཆ་ནས་གཅིག་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་སྟངས་དྲང་མོ་མེད་པ་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མེད་པ་ཅིག་མཐོང་འོང་དུས་གཅིག་བཤད་མི་ཉན་ས་ན་བཤད་ག་བྱེད་མི་ཉན་ས་ན་བྱེད་ག་ལྟ་མི་ཉན་ས་ན་ཅིག་ལྟ་ག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་རྣམ་པ་ཚོ་ལ་ཐུགས་མ་སྤྲོ་བ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དགོངས་སེལ་ཞུ་བ་དང་སྦྲགས་ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་གི་སྨོན་འདུན་ཞུ་གི་ཡིན་ཟེར་ཞུ་ཡ་ཡིན།